མ་འོངས་པའི་དུས་སུ་འཕེལ་རྒྱས་ག་རེ་འགྲོ་དགོས་ཀྱི་འདུག་གས་ཟེར་ན། ད་ལྟའི་ང་ཚོ་གཞོན་གཞོན་ཅིག་གི་ངོས་ནས་ཟེར་ན། ལྷག་པར་དུ་སྒྲ་སྙན་ཅིག་གི་ངོས་ནས་བཤད་ན། སྒྲ་སྙན་བསླབ་མཁན་དང་དེ་འདྲས་ཀྱི་ངོས་ནས་ཟེར་ན། བསམ་བློ་མ་བཏང་ཐབས་མེད་ཀྱི་གནད་དོན་ཅིག་རེད། སྒྲ་སྙན་ཀྲང་ཟེར་སོང་ན། བོད་པ་ཟེར་མཁན་གྱི་མི་ཞིག་ལྷང་ཆེ་མ་གཏོགས། སྒྲ་སྙན་ཀྲང་ཟེར་ན་ཕྱི་རྒྱལ་སུ་དང་སྐྲ་སེར་པོ་དེ་འདྲས་ཁྱོན་ནས་དྲན་གསོས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ཡ། ཁོས་ཀྱང་མི་རིགས་རིག་གནས་ཀྱི་བརྡ་གསལ་པོ་ཅིག་འཛམ་བུ་གླིང་ལ་གྲགས་པར་བྱེད་ཀྱི་ཡོད་རེད། ལྷ་རྩེ་གི་དེང་རབས་གསར་དུ་བྱུང་བའི་གི་བརྩམ་བྱ། ས་གཞིའི་གར་ཉམས་ཡ་ཟེར་བ་རེད། ནམ་མཁའ་ཡ་ལ། ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་གར་སྟེགས་ཆེ་ཤོས་དུ་གྱེར་དུས་ཙམ་པ་ཡ། འཛམ་བུ་གླིང་ལ་སྒྲ་ག་རེ་གྲགས་པ་རེད་ཟེར་ན། བོད་གངས་ཅན་གླུ་གར་རྒྱ་མཚོ་ཟེར་མཁན་དེ། ད་ལྟ་སྲོག་གི་རྒྱུན་ཐག་ཆད་མེད་ཨ། རང་རང་རང་འདི་བརྡ་དེ་ཅིག་གྲགས་པ་རེད། གཞན་གླུ་གར་རྒྱ་མཚོ་རེད་དེ། ད་རྒྱ་མཚོ་སྐམ་འགྲོ་མེད་འགྲོ་བསམ་བསམ་གྱི་ཚོར་བ་དེ་སྤྲད་ཡོང་གི་ཡོད་རེད། ང་ཚོའི་ན་ཚོད་ད་ལྟ་མང་ཆེ་ཤ་རེད། གླུ་གར་རྒྱ་མཚོ་རུ་སྐྱེས་པའི་རྟགས་གསལ་པོ་ཡོད་རེད། ཡ་གཞས་བཏང་ཟེར་ན། ང་ཚོ་འདི་ལ་འཛོམས་འཛོམས་ཆོས་ཅང་ཅང་ནས་མ་ཤི་ཨ་ལ་ཡེ། ག་རེ་བཏང་བཏང་ར་ཞིག་བ་རེད། དེ་ཤ་སྤུ་གུ་ཚོར་གཞས་བཏང་ཞིག་དང་། ཨ་ཨ་ཟེར་ལས་ཀྱི་རེད་གོ། གླུ་གར་རྒྱ་མཚོའི་ནང་ནས་སྐམ་སར་ཐོན་པ་དེ་ཚོ་རེད། སྐམ་སར་ཐོན་འགྲོ་གི་ཡོད། དེ་གཞན་དག་གས་མ་རེད། དུས་རབས་གསར་རྙིང་གཉིས་ཀྱི་ཐུན་མཚམས་སུ། ཡ་ང་ཡིད་ཕམ། བློ་སྐྱོ་བའི་གི་གནས་ཚུལ་དེ་ཐོན་ཡོང་གི་རེད། ད་དེ་ནས་རྒན་གོག་ཞག་རེ་ཚོ་བྱེད་པ་རེ་ཚོ་གཉིས་ཚོ་གྲོངས་སོང་ན། རྒན་གོག་གྲོངས་མགྱོགས་དེ་ད་ཁྱིམ་ཚང་གཅིག་གི་དེ་རེད་བ་མི། རྒན་གོག་ཁོང་རང་སྐུ་གཤེགས་པ་དེ་ཁྱིམ་ཚང་འདི་གི་གནས་སྐབས་ཀྱི་གོད་ཆག་འདྲ་པོ་ཅིག་དང་། རྒན་གོག་ཚེ་རིང་པོ་བཞུགས་སོང་ན་མི། ཚེ་འདི་གི་འབྲས་བུ་སྨིན་བྱས་ཨ་མི་ལུས་གཞན་དག་ཅིག་བརྗེ་གི་ཡོད་པའི་གི་དེ་རེད་པ། ཡིན་ནའང་རྒན་གོག་མཉམ་པོ་གྲོངས་མགྱོགས་ཀྱི་རིག་གནས་འདི། གྲོང་ཚོ་འདི་གྱོང་གུན། ཤང་གཅིག་གི་གྱོང་གུན། རྫོང་གཅིག་གི་གྱོང་གུན། ས་གནས་ཀྱི་གྱོང་གུན། མི་རིགས་ཀྱི་གྱོང་གུན། རྒྱལ་ཁབ་ཀྱི་གྱོང་གུན། ཐ་ན་འཛམ་བུ་གླིང་གི་གྱོང་གུན་ཅིག་རེད། བྱས་ཙང་འདི་འདྲའི་ཤོར་འགྲོ་མཁན་མང་པོ་འདུག་བྱས་ཙང་ང་ཚོའི་འཚོ་བཞུགས་གནང་བའི་གི་ད་ལྟའི་རྒན་གོག་ཚོ་ལ་ཡང་ཚུར་རིག་གནས་དེ་ལེན་བྱས། ཨ་ནི་དུས་རབས་གསར་པའི་གི་ཕྲུ་གུ་ཚོ་ལ་ཡང་མར་སྤྲད་དེ། ད་འགག་རྩ་ན་འགག་རྩ་རེད། དེ་བས་བསམ་བློ་ང་ཚོ་བཏང་དགོས་ས་ཞིག་རེད། དེ་མེད་སོང་ན་ད་ང་ཚོའི་རིག་གནས་འདི་རེད་ཟེར། ད་ཕོ་བྲང་པོ་ཏ་ལ་ལ་འགོ་བཙུགས། ཨ་ནི་ས་སྐྱ་དགོན་པ་ལ་མཛུབ་གུ་བཙུགས་བྱས་ང་ཚོའི་རིག་གནས་འདི་རེད་ཀྱང་ཟེར། ད་དེ་མེད་པ་བྱས་པས། མི་ནས་མི་ལ་ཕར་སྤྲད་བྱས་པས་གསོན་པོ་གསོན་རྐྱང་ཁོ་རང་བཟོ་ཡ་དེ་འགག་རྩའི་ནང་གི་གནས་ཚུལ་ཅིག་ཡིན་ས་རེད། ང་ཚོའི་མི་རིགས་དེ་ཡ། ད་མི་རིགས་ཀྱི་ཐོག་ནས་བཤད་ནས་རེད། རིག་གནས་ཀྱི་ཐོག་ནས་ཅིག་ཡར་ལངས་ཐུབ་ན་ཐུབ་པ་རེད། གཞན་དག་གི་ཆ་ནས་ད། ཚོང་ནི་ང་ཚོའི་སེམས་ཐག་ཡིན་པོ། གྲོང་ཚོ་དང་ཤང་དང་རྫོང་ཁག་གི་ཨ་ནི། དགུན་ཁ་དེ་པ་ལ་ཡ་ཨ་ནི་མི་བློ་མཐུན་དང་མི་རིགས་གཞན་དག་དེ་ཚོ་ཕར་ལོག་སོང་ན། མོག་མོག་བཙོང་མཁན་ཅིག་ད་རག་གི་ཡོད་མ་རེད་གོ། ང་ཚོའི་བློ་མཐུན་དེ་ལོག་ཤག་ད་མོག་མོག་བཙོང་ས་མི་འདུག་ཟེར། ང་ཚོའི་འདི་ལོག་ཤག་ད་ང་ཚོ་སྐྲ་བག་མཁན་ཅིག་ད་མི་འདུག་ཟེར། རྗེས་མ་ཡར་སླེབས་སོང་ན། ང་ཚོའི་གི་འདི་བློ་མཐུན་འདི་སྐྱེ་དུ་ལོག་ཤག་ཨ་ནི་ང་ཚོ་ཁ་ལག་མི་འདུག་ད་ང་ཚོ་ལྟོགས་རིས་ཤི་འདུག་རེད་པ་ཟེར། ད་མཉམ་པོ་ཤི་འདུག་ཨ་ཟེར་ག་མི་ཡོང་བསམ་འདུག་རིག་གནས་འདི་འཛམ་བུ་གླིང་ལ་ངོམས་སུ་ཆོག་པ་ཅིག་ཡོད་རེད་ལ། སྲིད་གཞུང་ནས་ཀྱང་མི་སྲོལ་རྒྱུན་རིག་གནས་འདི་སྐྱེ་དུ་རྒྱུན་འཛིན་བྱེད་ཨ་ཟེར་གྱི་ཡོད་རེད། ང་ཚོའི་ངོས་ནས་ཀྱང་རྒྱུན་འཛིན་ཡང་དག་པ་བྱེད་ཐུབ་ན། དངོས་གནས་ཀྱི་མི་རིགས་ཀྱི་ལ་རྒྱ་ཡི་དེ་རེད་ལ། རྒྱལ་གཅེས་རིང་ལུགས་ཀྱི་བསམ་བློ་ཡང་དག་པ་ཡི་དེ་རེད། ཨ་ནི་པས་ཆེས་མཐའ་མཇུག་ཏུ། འཛམ་གླིང་རིག་གནས་ཀྱི་བང་མཛོད་ནང་ལ་ཡང་ལེགས་སྐྱེས་ཆེ་ཤོས་དེ་ད་དེ་རེད། འཛམ་གླིང་ཤར་ཕྱོགས་གང་ས་གི་མི་རིགས་ཚང་མས་གླེང་གི་ཡོད་རེད། བོད་རིག་པ་ཟེར་བའི་རླུང་དང་ཁྲག་བྱས་ནས་པས། འཛམ་བུ་གླིང་གི་རིག་གནས་རེད། ད་དེ་ན་རིག་གནས་འདུག་ཟེར་བཤད་ཀྱི་ཡོད་རེད། ད་ལྟའི་བལྟས་ཡོང་དུས་ཙམ་པ་ཡང་མཐོ་ཚད་མ་འདྲ་ཞིག་མངོན་བསྡད་ཀྱི་ཡོད་རེད། ལྷག་པར་དུ། དངོས་པོའི་རིག་གནས་དང་བསམ་པའི་རིག་གནས་གཉིས་ནས་བསམ་པའི་རིག་གནས་སྒང་ནས་ཧང་སང་ཞིག་སླེབས་བསྡད་ཡོད་རེད། དེ་དུས་རབས་འདི་ལ་ཡོད་པའི་གི་ང་ཚོས་གསར་གཏོད་བྱས་འཕེལ་རྒྱས་ཤུགས་ཆེ་པོ་བཏང་མ་འགྲོ་སོང་ནས། ཨ་ལས་དེའི་བརྡ་ལན་ར་དེ་ཅ་ལག་དང་མ་སོང་ན་རྒན་རབས་དེ་ནས་ཚུར་ལེན་བྱས་གཞོན་གཞོན་ཚོ་ལ་མར་སྤྲད་ཐུབ་ཚོད་ཅིག་བས་མ་མཐར་ཡང་གོ་བ་དང་། ད་དེ་ལས་ལྷག་པའི་གི་ཨ་ནི། དུས་རབས་དེའི་གི་ཚབ་མཚོན་རང་བཞིན་གྱི་བརྩམ་བྱ། དམིགས་བསལ་གྱི་བས། གནའ་དེང་ཟུང་འབྲེལ་གྱི་བརྩམ་བྱ་དེ་འདྲའི་མར་བརྒྱུད་སྒྲོག་བྱེད་ཐུབ་ན་དེ་བས་ཀྱང་ཡག་པོ་ཅིག་རེད་བ། དེའི་ཐད་ལ་ཡང་ང་ཚོ་ཚང་མས་ཀྱིས་བསམ་བློ་བཏང་དགོས་ཅིག་རེད་ཤག་ད་དེ་རིང་འདིར་ཕེབས་པ་དེ་ཅུང་ཟད་སྒྲ་སྙན་རིག་གནས་ལ་ཡང་དོ་སྣང་གནང་མཁན་དེ་འདྲའི་མང་པོ་རེད། ཁ་ཤས་ཀྱིས་སྒྲ་སྙན་བཟོས་གནང་གི་ཡོད་རེད། ཁ་ཤས་ཀྱིས་བཏང་གནང་གི་ཡོད་རེད། ཁ་ཤས་ཀྱིས་བསླབ་གནང་གི་ཡོད་རེད། ཁ་ཤས་ཀྱིས་སོ་སོ་སྦྱང་དང་བཏང་དེ་འདྲས་བྱེད་མ་ཐུབ་སོང་ནས་སོ་སོའི་གི་གཡས་གཡོན་དེ་པ་བཏང་ཡས་ཀྱི་སེམས་ཤུགས་དེ་འདྲས་ལངས་གི་ཡོད་རེད། ཁ་ཤས་ཀྱིས་མི་གཞན་དག་གི་སྒྲ་སྙན་བཏང་སོང་ན་དེ་ཡང་སེམས་མང་པོ་འཕྲོག་ཅིག་དེ་འདྲས་ཡོང་གི་རེད། བྱས་ཙང་འདི་ང་ཚོ་ཚང་མས་ཀྱི་འདུག་སེ་བསམ་བློ་བཏང་དགོས་ཀྱི་གནས་ཅིག་རེད་ཤག 抖音。